སློབ་ཚན་འདིའི་ནང་ལ། དྲེད་མོང་གཅིག་ཟེར་གསུངས་པ་རེད། དེ་དྲེད་མོང་ལ་ལབ་དགོས་ར། དྲེད་མོང་ཟེར་ག་རེ་ཡོད། སེམས་ཅན། སེམས་ཅན་ག་རེ་ཡོད། སེམས་ཅན་དོམ་དུ་ཡོད། ཨོ་གི་ཡ་གི་ཡ་རང་མ་རེད། དོམ་སྙིང་རྗེ་ཟེར། འོ་དེ་ལ་ག་རེ། སྤུ་སེར་སྐྱ། སྤུ་སེར་སྐྱ་ཡོད་དེ་ལ་ག་རེ་དྲེད་མོང་ལབ་ར། དྲེད་མོང་གིས་ག་རེ་འཕྱི་བ་འཛིན་པ། འཕྱི་བ་ཟེར་ག་རེ། འཕྱི་བ་ལ་མི། ཨོ་ཚ་བ་དང་ཚང་ཚོད་ནི་ར། ཚ་བ་དང་ཚང་ཚོད་ནི། ཨོ་དེ་ལ་ག་རེ། དྲེད་མོང་གིས། ཨོ་དེ་སེམས་ཅན་དོམ་དུ་ཡོད། སྤུ་སེར་སྐྱ་ཡོད་མཁན་དེ་ལ་འཕྱི་བ་འཛིན་པ་ལབ་ར། སེམས་ཅན་ག་རེ་ཙི་ཙི་དུ་ཡོད། ཙི་ཙི་ལྟོ་ཆས་ལ་ཚ་བ་འཛིན་གྱི་འཕྱི་བ་དེ་འཛིན་པ་ལབ་ར། འཛིན་ཟེར་ག་རེ། འཛིན་པ། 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 ཨོ་འཛིན་ཟེར་དུས་དེ་དག་ར། འདི་ད་ལྟ་ག་ཆགས་འགྲོ་རེད། འདི་རྒྱབ་པར་ག་ཆགས་འགྲོ་རེད། ཨོ་ས་ལ་ལ་བ་ས་ལ། ཨོ་འདི་ལ། ཨོ་འདི་ཆགས་འགྲོ་ད། ཡོད་དེ་ན་ང་ཚོ་ག་རེ་བྱེད་ཚིག་ཅིག་ཡིན་ཟེར་གྱི་ལབ་ར། ཨོ་འདི་ག་རེ་ས་དེ་འཛིན་ལ་བྱེད་ཚིག་ར། བསླབ་པའི་ནི་བྱེད་ཚིག་ར། གང་བསླབ་པ་ར། གང་བསླབ་བྱེད་དགོས། ཨོ་གང་བསླབ་བྱེད་དགོས་ན་འདི། ཨོ་འདི་མང་པོ་འདུག་ད། ཨུ་ཚུགས་ནི་མ་བྱས་པ་དང་འདི་ཡག་པོ་ཆགས་འདུག་ར། ཨོ་འདི་ག་རེ་ཤེས་བཞིན་ལབ་ད། ཨ་ཕས། དྲན་པ་དང་ཤེས་བཞིན། གང་བསླབ་བྱེད་ཀྱི་འདི། སོ་སོའི་དྲན་པ་བརྟན་པོ་ཡོད་པ་དང་སོ་སོའི་ཤེས་བཞིན་གྱི་ག་རེ། ཨོ་ཡང་ནས་ཡང་དུ་ལྟ་ཡང་ནས་ཡང་དུ་ལྟ་ན་སོ་སོའི་རྒྱུད་ལ་ཆགས་ཀྱི་འདུག་ར། ཨོ་འདི་ཤེས་བཞིན་བརྟན་པོ་ཡོད་པ་ཡིན་ལབ་ར། ཤེས་བཞིན་གྱིས། འོ་དེ་ནས་དྲན་པ་དང་ཤེས་བཞིན། འདི་གཉིས་ཀ་ག་རེ་བརྟན་པོ་ཅིག་ཡོད་པ་ཡིན་ན། དེ་ནས་ཡང་ནས་ཡང་དུ་ག་རེ་ཞིབ་བཤེར་བྱ། ཅེ་ཀ་ན། ཨེགས་པེ་རི་མེན་ཊི། ཨོ་ང་ཚོ་ནི་ཨིན་ཇི་ལ་ཨེགས་པེ་རི་མེན་ཊི་ལབ་ར། སོ་སོ་ག་རེ། དེ་ནས་ང་ཚོ་ཚན་རིག་དང་མཐུན་པའི་བརྟག་དཔྱད་བྱས་ཐོག་སོ་སོ་ཨེགས་པེ་རི་མེན་ཊི་བྱེད་པ་རེད་ཡ། ཨོ་དེ་ནས་ག་རེ། འདི་གཅིག་བྱས་བརྟག་དཔྱད་བྱས་གཅིག་བྱས་ཨ་ནི་གཅིག་ཞིབ་ལ་ག་རེ། ཤ་ཡིན་མཁན། ཨ་ནི་གཤེར་ཁུ་ཡིན་མཁན། ཨོ་དེ་ག་རེ་གཤེར་ལ་གཅིག་ག་རེ། སློབ་པ། ཨ་ནི། གཅིག་སློབ་པ་ཨ་ནི་གཅིག་བརྟག་དཔྱད། གཤེར་ལ་འདི་ནི་གཅིག་ག་རེ་ང་ཚོ་སློབ་པ་ལབ་ར། གཤེར་ལ་འདི་ནི་ཞིབ་དཔྱད་ལ་ས་ཞིབ་དཔྱད་དུ་ལ་ཡིན་མ་རེད། སློབ་པ། ཨོ་གཅིག་ཞིབ་དཔྱད་ལ་ཨོ་གཅིག་ཞིབ་ལ་དེ་ས་ཞིབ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 ་ཨོ་ཞིབ་ཚ་བོ་རེད་ཡ། ས་ཞིབ་ཞིབ་ཞིབ་ཨོ་གཅིག་གཤེར་ལ་དེ་ང་ཚོ་སློབ་པ། སློབ་པ། སློབ་པ་ཟེར་བ་ང་ཚོ་ཨིན་ཇི་ལ་རེད། ཝེཊ་རེད་ཡ། ཨོ་མདོར་བསྡུས་འདི་ལ་འོ་ད། མདོར་བསྡུས་བསླབ་བྱ་ག་རེ། མདོར་བསྡུས་ན་ང་ཚོ་གང་བསླབ་བྱ། གང་གིས་ཀྱི་བསླབ་བྱ་བ་ཡིན་ན། འོ་དེ་ལ་ག་རེ་དྲན་པ་དང་ཤེས་བྱ་བརྟག་དཔྱད་བྱེད་དགོས་རེད་ལབ་ཡ། བརྟག་དཔྱད་བྱེད་དགོས་རེད་འདི་མང་པོ་འདུག་ད་ཟེར་ར། འོ་བརྟག་དཔྱད་བྱེད་ཟེར་ནས་ག་རེ་བྱ་ས་བྱེད་དུས་ན། བརྟག་དཔྱད་བྱེད་ཚར་བ་ཟེར་ད། འོ་ཁོ་ཚོས་ནི་ག་རེ། ཆོས་དགོས་ཀྱི་ཆོས། འོ་མེད་ཁྱོད་ཚོ་དགོས་ཀྱི་བརྟག་དཔྱད་བྱེད་ཤོག་ལབ་ཡ། འོ་དེ་བ་ནི་བྱ་ནི་ཆོག་ད་བྱོས།